བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་6དང་ཕྱི་ལོ་2019ལོའི་ཟླ་བ་12པའི་ཚེས་པ་2རེས་གཟའ་ཟླ་བ་རེད། ཉེ་ཆར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་ཡོན་ཏན་ལགས་ཀྱི་ཆེད་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཆེད་དུ་དགོངས་རྫོགས་མཆོད་འབུལ་སྨོན་ལམ་ཚོགས་གནང་སོང་། བོད་མི་མང་སྤྱི་འཐུས་ཁག་ཅིག་ཨོ་རི་ས་གཞིས་ཆགས་དང་ཁྱབ་ཁོངས་སུད་ཚོང་ས་གནས་ཁག་ཏུ་གཞུང་འབྲེལ་ཕྱོགས་བསྐྱོད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གསར་འདེམས་ཚོ་ལ་གུས་སྟོན་ཟབ་སྦྱོང་འགོ་འཛུགས་གནང་ཡོད་པ་རེད། སུད་སི་རྒྱལ་ས་བྷརན་ནང་རྒྱ་ནག་གཞུང་གིས་ཚད་མཐོའི་འཕྲུལ་ཆས་བེད་སྤྱོད་ཀྱི་ལམ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་སྐོར་ལ་གླེང་སློང་ཤུགས་ཆེ་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་ལྷན་ཚོགས་ཐོག་བོད་ཀྱི་སྐད་ཡིག་བཀོལ་སྤྱོད་དང་སྲུང་སྐྱོབ་ཐད་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་པ་བརྒྱུད་བོད་མི་རྣམས་གྲངས་ཉུང་མི་རིགས་སུ་བསྒྱུར་ཐབས་བྱེད་བཞིན་པའི་སྐོར་ལ་གླེང་སློང་གནང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ཁེ་ན་ཌའི་གྲོས་ཚོགས་སུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་འབོད་སྐུལ་ཞུས་ཡོད་པ་རེད། བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་བཞི་པ་དེ་དབུ་འཛུགས་གནང་འདུག་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་བོད་མདོ་སྨད་རྔ་པ་ཁུལ་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་ཡོན་ཏན་ལགས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཆེད་དུ། དེ་རིང་རེས་གཟའ་ཟླ་བའི་ཕྱི་དྲོར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་དགོངས་རྫོགས་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་སོང་། མཆོད་འབུལ་སྨོན་ལམ་ཐོག་མཛད་གཙོ་རྣམ་པ་དང་སྲི་ཞུ་བ་གཙོ་བོ་བྱས་པའི་རྡ་ས་ཁུལ་གྱི་སེར་སྐྱ་མང་ཚོགས་ནས་མཉམ་ཞུགས་གནང་འདུག་མཁན་རིན་པོ་ཆེ་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ད་ནང་བཞིན་དེ་མི་མང་རྣམ་པ་ཚང་མ་ལ་རེ་མཁྱེན་གསལ་རེད། ད་ལྟ་དེ་སྐྱབས་འགྲོ་ནང་ལ་ལྗགས་ཀློག་གནང་བ་ནང་བཞིན་རེད། ད་ལན་སྤྱི་ཟླ་11གི་ཚེས་26ཉིན་མོ་དགོང་དག་ཆུ་ཚོད་4པའི་ཐོག་ལ་བོད་ནང་ལ་ཡོན་ཏན་ལགས་ནས་རང་ལུས་མེར་སྲེག་བཏང་གནང་བཞག་ཁོང་དགུང་ལོ་24བྱས། དེ་སྔ་ཀིརྟི་དགོན་པ་ནང་ལ་ནི་དགེ་འདུན་པ་གནང་མྱོང་མཁན་ཅིག་རེད་བསྡད་ཤག་པཱ་ལགས་མཚན་ལ་བསོད་དོན་ལགས་དང་། ཨ་མ་ལགས་མཚན་ལ་ཚེ་སྒོ་སྐྱིད་ཅེས་བྱས། ཨ་ནི་ད་ལྟ་ཡོན་ཏན་ལགས་ཡིན་པ་ཡིན་ན་ཡང་རྔ་པ་ཁོངས་ནས་ཆགས་བསྡད་ཀྱི་འདུག་ད་ཚང་མས་མཁྱེན་གྱི་ཡོད་རེད། བོད་ཨ་མདོ་རྔ་པ་ཁོངས་ནས་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་44བྱུང་ཤག་དེ་ནི་154བྱུང་བ་ནང་ནས་44དེ་རྔ་པ་རང་ནས་ཆགས་བསྡད་ཀྱི་འདུག་འདི་སོང་ཙང་རྔ་པ་ཡོད་པའི་མི་མང་སྙིང་སྟོབས་ཅན་ནས་བློས་བཏང་ཆེ་ཤོས་ཅིག་བོད་རྩ་དོན་དོན་དུ་བཏང་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས། ཕར་ཚུར་ཁ་པར་ཐོག་ནས་འབྲེལ་བ་བྱེད་ཡ་དེ་འདྲ་ཡིན་པ་ཡིན་ན་ཡང་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཤག་ད་ལན་ཡོན་ཏན་ལགས་དང་རང་ལུས་མེར་སྲེག་བཏང་མཁན་2019ལོ་དང་པོ་ཆགས་ཡོང་གི་ཡོད་རེད། ཨ་ནི་2018ལོ་ནི་རང་ལུས་མེར་སྲེག་བཏང་བ་དེ་སྤྱི་ཟླ་11ཚེས་4 དོག་པོ་ལགས་ནས་བཏང་བཞག་པ་ཆགས་བསྡད་འདུག་ཞེས་ཞུ་ཡ་དེ་ཡིན། ད་ལྟ་སྐྱབས་བཅོལ་ནང་བཀོད་པ་གཞིར་བཟུང་རེད། ཨ་ནི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས། ད་བོད་པའི་སྤྱི་ཚོགས་ནང་རྐྱང་རྐྱང་། རྒྱ་གར་ནང་རྐྱང་རྐྱང་། འཛམ་གླིང་སྤྱི་ཡོངས་ལ་ད་སྙན་གྲགས་ཆེ་བའི་ཨ་ནི་བུད་མེད་ཀྱི་ཨེམ་ཆི་ཡིན་པ་ནས་ཉེ་ཆར་འདས་གྲོངས་སུ་ཕེབས་པ་རེད། ཁོང་ཡིན་པ་ཡིན་ན་ཡང་1959ལོར་གོང་ས་མཆོག་ཨ་ནི་རྒྱ་གར་ཕེབས་པའི་སྐབས་སུ་མཉམ་དུ་ཕེབས་པ་དང་། དེ་ནས་སྨན་རྩིས་ཁང་བཙུགས་ཡག་ལ་ཧ་ལས་པའི་སྐུ་ལས་ཆེན་པོ་བསྐྱོན་པ་རེད། དེ་ནས་1960ནས་80ཐམ་པའི་བར་དུ་ལྷ་སྨན་པ་བྱས། ད་ག་ནང་བཞིན་སྨན་རྩིས་ཁང་འགན་འཛིན་བྱས་བྱས་ཕྱག་ལས་གནང་ཡོད་རེད། དེ་ནས་ད་རྒྱ་གར་སྤྱི་ཡོངས་འཛམ་གླིང་ནང་ལ་ཡིན་པ་ཡིན་ན་ཡང་ད་རྡ་རམ་ས་ལ་ལ་ནད་པ་མང་པོ་ཞེ་པོ་ཅིག་བཅར་དགོས་ཡ་གཅིག་དེ་ད་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་སྙན་གྲགས་ཆེ་བོ། ད་ག་ནང་བཞིན་ག་ ག་ཟེར་དགོས་རེད། སྨན་པ་ཡིན་ནའི་ཧ་ལས་པའི་ཕན་པོ་ཡིན་ཙང་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། འདི་གས་བལྟས་བྱས་རྒྱ་གར་གཞུང་ཐོག་ནས་སྙན་གྲགས་ཆེ་བའི་གཟེངས་རྟགས་པདྨ་ཤྲི་ཡིན་ནའི་ཕུལ་བ་རེད། ད་ཁོང་འདས་གྲོངས་བྱུང་བར་བརྟེན་ནས་ད་ང་ཚང་མས་ཏན་ཏན་ལ་བློ་ཕམ་ཆགས་བསྡད་པ་དང་། ཚང་མས་ཐུགས་སྨོན་གནང་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཞེས་ཞུ་ཡ་དེ་ཡིན། དེ་ནས་ད་ལྟ་ཨ་ནི་ཡོན་ཏན་ལགས་དགོངས་པ་རྫོགས་ཚར་བ་རེད། ད་ག་ནང་བཞིན་རང་ལུས་མེར་སྲེག་བཏང་མཁན་154་བྱུང་བ་དེ་གས་འདས་གྲོངས་སུ་འགྲོ་མཁན་ཚང་མར་ང་ཚོ་དུས་རྟག་ཏུ་ད་ཐུགས་སྨོན་གནང་ཡ་དེ་རེད། སྨོན་ལམ་རྒྱག་པ་ཡིན་ན་ཡང་ཏན་ཏན་རང་ཚེ་འདི་ཕྱི་གཉིས་ཀ་ལ་ནི་ཕན་གྱི་རེད། ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། ཡོན་ཏན་ལགས་ཀྱིས་ད་སོ་སོ་ལུས་སྲོག་འདི་རྩ་དོན་བློས་བཏང་བ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་ནང་ལ་ད་ལྟ་ཡིན་པ་ཡིན་ན་ཡང་བོད་པའི་གི་རྩ་དོན་གནས་ཡོད་པ། ཞུམ་པ་མེད་པའི་སྙིང་སྟོབས་ཅན་གྱི་བོད་ནང་ཡོད་བཞག་པའི་གི་དཔའ་བོ་དཔའ་མོ་ཚོ་གིས་ད་ལྟ་ཡིན་ན་ཡང་ཨ་ནི་བོད་མི་གི་ཐོབ་ཐང་དང་ཨ་ནི་བོད་པའི་ཆེད་དུ་ཨ་ནི་སྐུ་ལས་སྐྱོན་གྱི་ཡོད་པ་འདི་གསལ་པོ་ཞིག་རེད། གཞི་རྩའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་ད་ཧོང་ཀོང་གི་གནས་སྟངས་དང་ཤིན་ཅང་གི་གནས་སྟངས་ཐོག་ནས་ཁྱབ་བསྒྲགས་ཆེན་པོ་ཞིག་འགྲོ་གི་ཡོད་རེད། འདི་གས་ཀྱི་ཕྱོགས་གཅིག་ནས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་བོད་ནང་ལ་ང་ཚོའི་བོད་ཀྱི་གནད་དོན་དེ་ལོ་60་རིང་ག་རྩོད་པ་བྱས། རྒྱལ་སྤྱི་སྡིངས་ཆ་ཐོག་ནས་ལོ་30་རིང་ག་ང་ཚོའི་བདེན་པ་རྩོད་བཞག་པ་འདི་ལ་དཔང་རྟགས་དང་མ་ཚུགས་ནས་བདེན་པ་ཡིན་པ་འདི་ཁུངས་སྐྱེལ་ཆགས་ཡོང་གི་ཡོད་རེད། འདི་ཉེ་ཆར་ཝི་གུར་གྱི་ད་འགོ་ཁྲིད་དེ་འདྲ་ཐུག་མྱོང་། ཁོ་ཚོས་ཟེར་གྱི་འདུག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་གོང་ས་མཆོག་དབུ་ཁྲིད་འོག་ལ་འཛམ་གླིང་འདིའི་ཐོག་ལ་ཨ་ནི་རྒྱ་ནག་གཞུང་ཐོག་ནས་བོད་དང་བོད་མིར་གདུག་རྩུབ་ག་འདྲ་བཏང་གི་ཡོད་པ་འདི་ད་ལྟ་བར་དུ་ལོ་30་བཤད་པར་བརྟེན་ནས། ད་ལན་ཝི་གུར་གྱི་གནས་སྟངས་ཐོག་ནས་ཡིན་པ་ཡིན་ན་ཡང་ད་བོད་ལ་སྔོན་མ་དེ་འདྲ་བྱུང་ཡོད་པ་ཤེས་ཀྱི་ཡོད། ད་ཤིན་ཅང་ལ་དེ་འདྲ་བྱུང་བ་དེ་ཏན་ཏན་རེད་ཞེས་བྱས་ཡིད་ཆེས་བྱེད་ཡ་དང་རྒྱལ་སྤྱི་ཐོག་ནས་རྒྱབ་སྐྱོར་ཡོང་ཡ་དེ་ད་གོང་ས་མཆོག་འཛམ་གླིང་སྤྱི་ཡོངས་ལ་ཕེབས་བྱས་བོད་ཀྱི་ད་བདེན་མཐའ་དེ་རྩོད་པར་བརྟེན་ནས་བྱུང་བ་རེད། དེ་སོང་ཙང་ནི་གོང་ས་མཆོག་དབུས་པའི་བོད་མི་སྒྲིག་འཛུགས་ལ་བཀའ་དྲིན་ཆེ་ཞེས་བྱས་ཞུ་གི་ཡིན་ཞེས་བྱས་ཝི་གུར་འགོ་ཁྲིད་རང་གིས་དེ་འདྲའི་ཉེ་ཆར་གསུང་གི་འདུག་ཧོང་ཀོང་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་འཕྲེད་དར་ནང་ལ་ག་རེ་བཀོད་ཡོད་ཟེར་ན། ཨ་ནི་ཧོང་ཀོང་གི་གནས་སྟངས་འདི་བོད་ནང་བཞིན་ཆགས་འདོད་མེད་ཞེས་བྱས་དཔེ་ཟིན་ས་དེ་བོད་ཟིན་བྱས་བོད་ཀྱི་གནས་སྟངས་འདི་འདི་འདྲས་ཛ་དྲག་པོ་ཐབས་སྐྱོ་བོ་ཡོད་རེད། ཨ་ནི་ཧོང་ཀོང་མི་ལ་རང་དབང་དགོས་ཀྱི་ཡོད། ང་ཚོ་བོད་ནང་བཞིན་ཆགས་འདོད་མེད་ཞེས་བྱས་ཁོ་རང་ཚོ་འཕྲེད་དར་ནང་བཀོད་པ་མ་ཚད། ཨ་ནི་དེ་ལས་འགུལ་ནང་ཆ་ཤས་ལེན་མཁན་ཚོ་གིས་ཨ་ནི་འཛམ་གླིང་གསར་འགྱུར་བརྒྱུད་ལམ་ཐོག་ནས་བཤད་ཡོང་འདུག་བ། ཨ་ནི་ཐའེ་ཝན་ནས་ཡིན་པ་ཡིན་ནའི་ཉེ་ཆར་གནད་ཡོད་མི་སྣ་ཞིག་ཐུག་སོང་། ཁོ་རང་ཚོ་ད་ག་རང་ཟེར་འདུག་ང་ཚོའི་བོད་ཀྱི་ཁྱེད་རང་ཚོ་རྒྱལ་སྤྱི་སྡིངས་ཆ་ཐོག་ནས་རྩོད་སྟངས་རྩོད་ལུགས་འདི་ང་ཚོ་ཤེས་དགོས་ཀྱི་འདུག་ཁྱེད་རང་ཚོ་སློབ་གསོ་ལེན་དགོས་འདུག་ཞེས་བྱས་གསུངས་ཡོང་གི་འདུག་ཐའེ་ཝན་ལ་ཡིན་པ་ཡིན་ནའི་ང་ཚོ་བོད་ནང་བཞིན་ཆགས་འདོད་མེད་ཞེས་བྱས་གསུང་གི་འདུག་བ། དེ་གའི་ཚང་མ་ད་ཧོང་ཀོང་ཡིན་ནའི་རེད། ཤིན་ཅང་ཡིན་པ་ཡིན་ནའི་རེད། ཐའེ་ཝན་ཡིན་པ་ཡིན་ནའི་ཡང་བོད་ནང་བཞིན་ཆགས་འདོད་མེད་ཞེས་བྱས་དཔེ་དང་མ་མཚུངས་ནས་གདངས་དབྱངས་བཞག་དགོས་དོན་གཙོ་བོ་འདི་ཡོན་ཏན་ལགས་གཙོས་པའི་རང་ལུས་མེར་སྲེག་བཏང་མཁན་154་གཙོས་པའི་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་བོད་ལ་སྐུ་ངལ་སྐུ་ལས་སྐྱོན་མཁན། སོ་སོ་བློས་བཏང་བྱེད་མཁན་སྟོང་ཕྲག་ཁྲི་ཕྲག་མང་པོ་བྱུང་བ་ལ་བརྟེན་ནས། ཨ་ནི་བོད་ཀྱི་གནད་དོན་འདི་འཛམ་གླིང་སྡིངས་ཆ་ལ་ད་ལྟ་ཡིན་ནའི་གནས་ཡོད་པ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་ཡང་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཡོང་དགོས་ཡ་གཙོ་བོ་འདི་བོད་ནང་བོད་མི་གི་ད་དཔའ་བོ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་པར་བརྟེན་ནས་བྱུང་བཞག་པ་ཞིག་རེད། དེ་སོང་ཙང་ཁོང་རྣམ་པའི་གི་ད་བོད་ལ་ཡོད་པའི་བོད་མི་ཚོ་གིས་སོ་སོ་ལུས་སྲོག་བློས་བཏང་བཞག་པ་དེ་གས་ནམ་ཡང་བརྗེད་ཡ་མེད་པའི་ཐོག་ནས། ང་ཚོ་ཚང་མས་ཀྱིས་ཁོ་རང་ཚོ་མངོན་འདོད་ག་རེ་རེད། བོད་ནང་གོང་ས་མཆོག་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཞེས་བྱས་ནམ་ཡང་བརྗེད་ཡ་མེད་པའི་ཐོག་ནས་ཁོ་རང་ཚོ་མངོན་འདོད་སྒྲུབ་ཡ་ཆེད་དུ་ང་ཚོའི་ཐོག་ནས་སྐུ་ལས་སྐྱོན་དགོས་ཡ། དམ་ཚིག་གཙང་མ་ཡོད་དགོས་ཡ། རྡོག་རྩ་གཅིག་སྒྲིལ་ཡོད་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཞེས་བྱས་ཞུ་ཡ་དེ་ཡིན། དེ་སོང་ཙང་ཨ་ནི་ཡོན་ཏན་ལགས་རེད། ད་ནང་བཞིན་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་རེད། ཁོང་དང་ནང་མི་ཚང་མ་ལ་ནི་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ཟླ་བ་11་པའི་ཚེས་པ་26་ཉིན་བོད་མདོ་སྨད་རྔ་པ་རྨེ་རུ་མ་ཡུལ་ཚོ་དང་ཐག་ཉེ་གྲོང་པར་ནས་ཡིན་པའི་རང་ལོ་24་སོན་པ་ཡོན་ཏན་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་བའི་རྗེས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ལོ་2009་ལོ་ནས་བཟུང་ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་བོད་ནང་བོད་མི་154་ཡིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བའི་ཛ་དྲག་གནས་ཚུལ་ཐོན་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པས་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་བལ་གོས་ཚོང་འདུས་ཀྱི་ས་གནས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་གསར་འགོད་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ངག་དབང་ཐར་པ་ལགས་རྣམ་གཉིས་ཀྱིས་ཨོ་རི་ས་གཞིས་ཆགས་དང་ཁྱབ་ཁོངས་སུད་ཚོང་ས་གནས་ཁག་ཅིག་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་འདུག། སྤྱི་འཐུས་རྣམ་གཉིས་ནས་སྤྱི་ཟླ་11་པའི་ཚེས་པ་26་ནས་29་བར་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་མི་མང་དང་ཁྱབ་ཁོངས་སུད་ཚོང་ས་གནས་ཀ་ཊག་དང་བེ་རམ་པུར་རུ་སུད་ཚོང་བ་ཚོ་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། བོད་ནང་གི་ཛ་དྲག་གནས་སྟངས་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ། གྲོས་ཚོགས་ཀྱི་ལས་རིམ་བཅས་ཀྱི་སྐོར་ལ་གསུང་བཤད་གནང་འདུག། ད་ནང་བཞིན་ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་། ཕུན་ཚོགས་གླིང་རྒས་གསོ་ཁང་དང་སློབ་གྲྭ། སྨན་རྩིས་ཁང་། ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་ལས་ཁུངས། ས་གནས་གྲོས་ཚོགས་ཀྱི་ཚོགས་ཁང་དང་ས་གནས་རང་བདེན་ཚོགས་ཆུང་། མཉམ་འབྲེལ་གྱི་ལས་གཞི་ཁག་བཅས་ལ་འཚམས་གཟིགས་གནང་བ་དང་། ས་གནས་འགོ་འཛིན་ནས་གཞིས་ཆགས་འཛུགས་སྐྲུན་ལས་གཞི་འདྲ་མིན་ཁག་དང་། དྲག་ཆར་རླུང་འཚུབ་རྐྱེན་པས་གནོད་སྐྱོན་བྱུང་བ་ཁག་གི་ཉམས་གསོའི་ལས་གཞི་སྐོར་དང་། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་འོག་ཐོབ་པའི་མཐུན་རྐྱེན་ཁག་གི་སྐོར་ལ་སྤྱི་འཐུས་རྣམ་གཉིས་ལ་སྙན་སེང་ཞུས་འདུག། དེ་རིང་རེས་གཟའ་ཟླ་བའི་སྔ་དྲོར་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཟབ་སྦྱོང་བསྟི་གནས་ཁང་དུ་སྲི་ཞུའི་ལས་བྱེད་གསར་འདེམས་ཚོ་ལ་བདུན་ཕྲག་གཉིས་རིང་གི་རྒྱུས་སྟོན་ཟབ་སྦྱོང་དབུ་འབྱེད་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་འདེམས་ལྷན་ཚོགས་གཙོ་སྐབས་བཞིའི་དཔེ་ཟུར་དབང་འདུས་ཚེ་རིང་ལགས་དང་འདེམས་ལྷན་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས། དེ་བཞིན་འདེམས་ལྷན་ཚོགས་མི་ནཱ་ག་སངས་རྒྱས་བསྟན་དར་ལགས་དང་དྭགས་པོ་སྐལ་བཟང་གཡུ་སྒྲོན་ལགས་བཅས་དང་ལས་བྱེད་གསར་འདེམས་རྣམས་ཕེབས་ཞུགས་གནང་ཡོད་པ་རེད། ཐེངས་འདིའི་རྒྱུས་སྟོན་ཟབ་སྦྱོང་ནང་དུ་ལས་བྱེད་གསར་འདེམས་བུད་མེད་གྲངས་16་དང་བུ་གྲངས་བདུན་བཅས་ཁྱོན་མི་གྲངས་23་ཡོད་པ་རེད། ཁོང་རྣམ་པར་བདུན་ཕྲག་གཉིས་ཀྱི་རིང་བཅའ་ཁྲིམས་ངོ་སྤྲོད་དང་ལས་ཁུངས་ཁག་ངོ་སྤྲོད། གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་སྒྲིག་གཞི་སོགས་ངོ་སྤྲོད་གནང་ཡོད་པ་དང་། ལས་འཆར་བཟོ་སྟངས་དང་བོད་ཡིག་གློག་ཀླད་བཀོལ་སྤྱོད་བྱེད་སྟངས་སོགས་སློབ་ཁྲིད་གནང་གི་ཡོད་པ་རེད། རྒྱུས་སྟོན་ཟབ་སྦྱོང་འདི་གྲུབ་པའི་རྗེས་སུ་རྒྱལ་ས་ལྡི་ལིར་རྒྱ་གར་གཞུང་གི་སྦྱོང་བརྡར་བསྟི་གནས་ཁང་དུ་ཟབ་སྦྱོང་གནང་རྒྱུ་རེད་འདུག། རྣམ་པ་ཚོས་ད་དུས་རྒྱུན་དུ་དང་པོ་དེ་ལ་ཡ་དགོན་པའི་ནང་ལ་ཡ་འཆར་དགོས་ཡ་འདི་ང་ཚོ་ཨ་ནི་ག་འདྲ་ཅིག་གི་རྒྱལ་ཁབ་མེད་པའི་མི་ཅིག་རེད་བ། རྒྱལ་ཁབ་མེད་པའི་གི་སྤྱི་ཚོགས་ཅིག་ཨ་ནི་ག་འདྲ་ཅིག་གི་མི་ཡུལ་ལ་ཡ་བསྡད་ཡོད་བསམ་པའི་གི་སོ་སོའི་ནང་ལ་བསམ་བློའི་ནང་ལོགས་ལ་ཡ་ག་འདྲ་ཅིག་གི་རིམ་པ་དང་པོ་སླེབས་ཡ་འདི་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག། སྤྱི་ཟླ་11་པའི་ཚེས་པ་28་ཉིན་ཡོ་རོབ་རྒྱལ་ཁབ་སུད་སི་རྒྱལ་ས་བྷརན་ནང་རྒྱ་ནག་གཞུང་ངོས་ནས་ཚད་མཐོའི་འཕྲུལ་ཆས་བེད་སྤྱོད་བྱས་ཏེ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་གཏོང་བཞིན་པའི་སྐོར་གླེང་སློང་གནང་འདུག། བརྗོད་གཞི་དེའི་ཐོག་ཡོ་རོབ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་རྒྱ་ནག་ནང་ལོ་མང་རིང་གནས་སྡོད་ཀྱིས་གསར་འགོད་ལས་དོན་གནང་མཁན་རྩོམ་པ་པོ་ཀའི་སི་ཊི་རིཊ་མ་ཊར་ལགས། སུད་སི་ཕྱི་སྲིད་ལྷན་ཁང་གི་ལས་བྱེད་པ་དང་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་བོད་དོན་ཞུ་གཏུག་པ་སྐལ་ལྡན་མཚོ་མོ་ལགས་བཅས་མཉམ་ཞུགས་གནང་འདུག། ཡོ་རོབ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཇེ་ཆེར་གཏོང་བཞིན་པའི་སྲིད་བྱུས་དེ་དག་ནི་བོད་མིའི་ངོ་བོ་རྩ་བརླག་ཏུ་གཏོང་རྒྱུའི་ཆེད་དུ་དམིགས་པ་ཞིག་རེད་ཅེས་དང་། ནུབ་ཕྱོགས་མང་གཙོའི་རྒྱལ་ཁབ་ཁག་གིས་རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་བྱེད་པའི་སྐབས་སུ་ལངས་ཕྱོགས་དང་སྲིད་བྱུས་བརྟན་པོ་ཞིག་འཛིན་དགོས་པའི་འབོད་སྐུལ་གནང་འདུག། གསུང་བཤད་ལས་རིམ་དེ་སུད་སི་བོད་རིགས་མཛའ་འབྲེལ་ཚོགས་པ་དང་འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་བཅར་བ་མི་གྲངས་100་སྐོར་ཞིག་ཡོད་པ་རེད་འདུག། ཡང་ཟླ་བ་11་པའི་ཚེས་པ་28་དང་29་བཅས་ཉིན། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་ལྷན་ཚོགས་ཐེངས་12་པའི་ཐོག་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་བོད་དོན་ཞུ་གཏུག་པ་སྐལ་ལྡན་མཚོ་མོ་ལགས། དོན་ཁང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འབྲེལ་ཡོད་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་བཅས་ཀྱིས་ཀྱང་མཉམ་ཞུགས་གནང་བ་དང་། ཁོང་རྣམ་པས་བོད་ཀྱི་སྐད་ཡིག་བཀོལ་སྤྱོད་དང་སྲུང་སྐྱོབ་ཐད་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པ་བརྒྱུད། བོད་མི་རྣམས་གྲངས་ཉུང་མི་རིགས་སུ་འགྱུར་ཐབས་བྱེད་བཞིན་ཡོད་སྐོར་གསུངས་གནང་འདུག། ད་ནང་བཞིན་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་དེའི་འོག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་རྔ་པ་ཀིརྟི་དགོན་གྱི་དགེ་འདུན་པ་བསོད་ནམས་དཔལ་ལྡན་ལགས་རྣམ་གཉིས་འཛིན་བཟུང་བཀག་ཉར་བྱས་པ་དང་། བླ་རུང་སྒར་དང་ཡ་ཆེན་སྒར་གྱི་དགེ་བཙུན་མང་པོ་ནང་ཆོས་སློབ་གཉེར་བྱེད་མ་བཅུག་པར་དགོན་པ་ནས་ཕྱིར་འབུད་བཏང་བ་སོགས་ཀྱི་གནས་སྟངས་དང་། བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་དེ་དག་ལ་ཞི་རྒོལ་གྱིས་ད་བར་བོད་མི་154་ཡིས་རང་ལུས་མེར་སྲེག་གནང་བ་ཁག་ཐེར་འདོན་གནང་འདུག། བོད་མིའི་སྐུ་ཚབ་རྣམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཁྱད་ལས་མི་སྣར་ཐུག་འཕྲད་ཀྱིས་བོད་ནང་ཛ་དྲག་འོག་གནས་བཞིན་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལ་འབོད་སྐུལ་ཞུས་འདུག། སྤྱི་ཟླ་11་པའི་ཚེས་པ་28་ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨོན་ཊེ་རི་ཡོ་མངའ་སྡེའི་ལས་སྣེ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཁག་སྙན་སེང་ཞུས་པའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་གཏོང་ཐབས་སུ་རྒྱབ་སྐྱོར་འབོད་སྐུལ་ཞུས་གནང་འདུག། སྐུ་ཚབ་དོན་གཅོད་མཆོག་གིས་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འགོ་ཁྲིད་སྐུ་ཞབས་པོལ་ཀ་ལན་ཌ་ར་ལགས་གཙོ་བོར་བྱས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིའི་མཇལ་འཕྲད་དེ་བཞིན་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་དང་། Canada Tibet Committee ཞེས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། གྲོས་ཚོགས་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་ནི་ཨོན་ཊེ་རི་ཡོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡིན་པ་མ་ཟད། བྱང་ཨ་རི་ཁུལ་དུ་གཞུང་གི་མཐོ་རིམ་མི་སྣར་འོས་འདེམས་བྱུང་བའི་བོད་རིགས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་དང་ཟུར་དུ་མཇལ་འཕྲད་གནང་འདུག། ཐེངས་འདིར་སྐུ་ཚབ་དོན་གཅོད་མཆོག་ས་གནས་སུ་གཙོ་བོ་རྒྱ་རིགས་ཚོ་དང་ཐུག་འཕྲད་ཆེད་དུ་ཕེབས་པ་ཞིག་ཡིན་པ་དང་། ས་གནས་བོད་རིགས་ཚོ་དང་ཡང་ཐུག་འཕྲད་གནང་རྒྱུའི་ལས་རིམ་འདུག། བོད་དོན་ཆེད་དུ་རྐང་འཁོར་སྐོར་སྐྱོད་ལས་འགུལ་སྤེལ་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སན་དེཤ་མིཤ་རམ་ལགས་ཀྱིས། ཁ་སང་ཕྱི་ཚེས་1་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྒྱལ་སྒོའི་མདུན་ཐང་ནས། Jan Jagran Cycle Yatra Free Tibet Save India འམ། བོད་ཀྱི་རང་དབང་དང་རྒྱ་གར་གྱི་བདེ་འཇགས་ཞེས་པའི་བརྗོད་ཚིག་འོག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་བཞི་པ་དེ་དབུ་འཛུགས་གནང་ཡོད་པ་རེད། ལས་འགུལ་དབུ་འཛུགས་ཀྱི་ལས་རིམ་ཐོག་སྐུ་མགྲོན་གཙོ་བོ་འཕགས་བོད་མཛའ་ཚོགས་ཀྱི་ཚོགས་གཞོན་དང་ཧི་མ་ཅལ་དབུས་གཞུང་གི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་སྐུ་ཞབས་ཌོག་ཊར་ཀུལ་དིབ་ཅན་ཨག་ནི་ཧོ་ཏྲི་མཆོག་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་ལགས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་བཅས་ཕེབས་ཞུགས་གནང་སྟེ་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྐད་ཡིག་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།